བོད་རྒྱལ་ལོ་གྲྭ་ཚང་ཆེན་པོ་འདི་ནང་ལ་བཞུགས་ཡོད་པའི་ཚོགས་གཙོ་དང་རྐང་འཛིན་པ་གཙོས་པའི་ཚོགས་མི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་དེ་ཐུགས་སྣང་ཡོད་པ་ཞུ་ཟེར་ནས་གཅིག་བཏང་ཡོད་རོ། ད་ཁ་སང་ནས་འདིར་མ་ལ་ཡ་ད་མང་པོ་ཞིག་བགྲོ་གླེང་གནང་བསྡད་འདུག་ཨ། གནས་ཆུང་ཆེན་མོ་གིས་ཨ་ནི་མཛུབ་ཁྲིད་ཅིག་གནང་རེད་ཟེར་ནས་བས་དེ་ཟེར་ནས་མ་སྐད་གྲགས་རེ་ཞིག་བརྒྱབ་ནས་ཞེ་པོ་ཅིག་བསྟོད་ར་རེ་ཞིག་བཏང་འགྲོ་བསྡད་འདུག་ཨ། འདི་དངོས་གནས་ཁོ་རང་བྱེད་སྟངས་དེ་ཚོ་ཡག་པོ་རྩ་བ་ཉིད་ནས་མ་རེད་ཟེར་ཞུ་ཡ་ཡིན་ད། ཆོས་དང་ཆབ་སྲིད་སྤྲེལ་སྤྲེལ་བཏང་ནས་ཅིག་བྱས་ཤིག་འདུག་ཨ། དེ་ཚོ་རྩ་བ་ཉིད་ནས་མ་རེད། ད་འདི་ད་ལྟ་བོད་ནང་ལོགས་ལ་ཡ་ཨ་ནི་གཡག་གི་འོ་མ་ཟེར་ཞིག་འདུག་ཨ། ཅིག་སྐྱག་རྫུན་ཅིག་བཟོས་འདུག་ཨ། འདི་དང་གཅིག་པ་གཅིག་རྐྱང་རེད་ད། རེད་བ། དོན་དངོས་པོ་ལ་ཡ་ག་གེ་མེད་པ་ཅིག་ད་ལྷན་རྒྱས་རྣམ་པ་ཚང་མ་གིས་མཁྱེན་གསལ་རེད་བ། འོ་མ་ག་ནས་བཞུ་དགོས་རེད། འོ་མ་འབྲི་ནས་བཞུ་གི་ཡོད་རེད་མ་གཏོགས་གཡག་ག་ནས་བཞུ་གི་ཡོད་མ་རེད་བ། གཡག་ནས་འོ་མ་བྱུང་ཡ་ཡོད་མ་རེད་བ། འདི་ནང་བཞིན་ད་ལྟའི་ད། ང་རང་ཚོ་གི་ད་བཙན་བྱོལ་བོད་གཞུང་ནང་ལོགས་ལ་ཡ། ཕྱག་ལས་གནང་གི་ཡིན་ཟེར་མཁན་དེ་ཚོ་ལ་ཡ་ད་ཅིག་གི། ལྷ་དང་ལྷ་མ་ཡིན་གི་གི་གི་ཨ་ནི་ཅིག་གཙང་མ་བཟོ་ཡ་འགྲོ་དེ་མིང་འདི་མར་སྦྱར་ནས་གཙང་མ་བཟོ་ཡ་འགྲོ་དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད་ཟེར་ཞུ་ཡ་ཡིན། འདི་འདི་འདྲ་བྱེད་དེ་མཁན་འདི་ཚོ་ཅིག་གི་ཨ་ནི་གནས་ཆུང་ཆོས་སྐྱོང་ཆེན་པོ་ལ་ཡ་ཨ་ནི་ཅིག་གི་མཚན་སྨད་ཞུ་མཁན་འགྲོ་ཅིག་ང་རང་གི་ངོས་འཛིན་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན། ད་འདས་པའི་ད་སྐུ་ངོ་སྤེན་པ་ཚེ་རིང་གི་ལོ་རྒྱུས་ཐག་རིང་པོ་ལ་ཡ་གན་མ་འགྲོ་བ་བྱས་ནས་འདས་པའི་ལོ་ངོ་གཅིག་དང་ད་ཟླ་བ་གསུམ་ཟེར་ལབ། ཟླ་བ་དྲུག་ཟེར་ལབ་དགོས་རེད་ད། ལོ་གཅིག་དང་ཟླ་བ་དྲུག་ཟེར་ལབ་དགོས་རེད། ན་ནིང་ཁོ་རང་འོས་ཤོག་གི་ཨ་ནི་རྒྱུ་འབྲས་དེ་ཐོན་ནས་ཁོ་རང་བདམས་ཐོན་སྲིད་སྐྱོང་གི་ད་ཅིག་འོས་བསྡུ་ལས་ཁུངས་ནས་དྲིལ་བསྒྲགས་བྱས་ནས་ད་ལྟ་བར་དུ་ལ་ཡ་བཀའ་མོལ་གནང་བཞག་པ་འདིའི་ནང་ལོགས་ལ་ཡ། ཕྱག་ལས་གནང་བཞག་པ་འདིའི་ནང་ལོགས་ལ་ཡ། ཨ་ནི་གནས་ཆུང་ཆོས་སྐྱོང་ཆེན་མོ་གིས་ཨ་ནི་ཁོ་རང་ལ་ཡ་བསྟོད་ར་བཏང་ནས་བྱས་རྗེས་བྱས་ནས་ཨ་ནི་རྔན་པ་སྤྲད་དགོས་ཡ་ཅིག་རེད་འདུག་དང་རེད་མི་འདུག་འདི་ལྷན་རྒྱས་རྣམ་པ་ཚོ་གིས་ཚང་མ་གིས་ཤེས་གསལ་རེད་བ། དང་པོ་ཁོ་རང་ལ་ཡ་ཁོ་རང་གི་ཨ་ནི་ཤེས་རིག་ལས་ཁུངས་ཀྱི་བང་མཛོད་ལ་ཡ་འབུམ་བཅུ་མ་གཏོགས་མི་འདུག་ཟེར་ནས་སྐད་ཆ་སྐད་ཤོར་ཚར་བ་རེད། ཤེས་རིག་ལ། དེ་ནས་སྲིད་སྐྱོང་གི་སློབ་ཡོན་བཞེས་མཁན་དེ་ཚོ་ལ་ཡ་དངུལ་ཡ་སློབ་ཡོན་སྤྲད་ཐུབ་ཀྱི་མི་འདུག་ཟེར་ནས་སྐད་ཤོར་ཚར་བ་རེད། དེ་ནས་མི་མང་ཉམ་ཆུང་ཉམ་ཐག་དེ་ཚོ་ལ་ཡ་ཨ་ནི་དགུན་ཁ་ཚོང་རྒྱག་ཡ་ལ་ཡ་མ་དངུལ་གཡར་རོགས་ཡིག་བྱེད། སྔོན་མ་ནས་ལམ་དང་ལུགས་སྲོལ་ཡོད་འཇོག་དེ་འདྲ་རེད་ད། དེ་ཚོ་མ་དངུལ་གཡར་ད་ལབ་དུས་ང་བོད་གཞུང་ལ་དངུལ་མེད་དུས་ང་ག་ནས་འཁྱེར་ཡོང་གི་ཡོད་རེད། དེ་འདྲས་བཤད་ཡོད་རེད། རེད་བ། དེ་ནས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་ཇུས་གཏོགས་བྱས་དེ་ཚོ་ཆ་ཚང་ཅིག་རྒྱ་ནག་ལ་ཡ་རྩིས་སྤྲད་བཞག་ད་ག་ནང་བཞིན་རེད། ཨ་ནི་རྒྱ་ནག་གིས་བོད་ལ་ཡ་ཨ་ནི་ད་ལྟའི་ཁོར་ཡུག་སྒང་ལ་ཡ་ལྟ་སྟངས་ཡག་རུ་འགྲོ་ཡོད་རེད། ཨ་རི་ལས་ཡག་ག་ཡོད་རེད། དེ་འདྲའི་སྐད་ཆ་བཤད་ཡོད་རེད། ད་དེ་འདྲའི་སྐད་ཆ་བཤད་མཁན་མི་གཅིག་དེ་ཨ་ནི་གནས་ཆུང་ཆོས་སྐྱོང་ཆེན་མོ་གིས་དེ་ཁོ་ལ་ཡ་ཁྱོད་ཀྱིས་བྱས་འདུག་ད། འཇོན་འདུག་ད། ལྟ་འདུག་ད། བོད་ཀྱི་རྩ་དོན་ཆེད་དུ་ལས་ཀ་བྱས་འདུག་ད་ཟེར་ནས་དེ་འདྲའི་རྔན་པ་ཞིག་གནང་གི་རེད་པས། གནང་བའི་དབང་དུ་བཏང་ནས་ལས་གནང་རྔན་པ་འདི་འདྲ་ཞིག་གནང་གི་རེད་པས། འདི་ལྷན་རྒྱས་རྣམ་པ་ཚོ་གིས་དགོངས་པ་བཞེས་ཚད་རེད་བ། བཞེས་དགོས་ཡ་ཞིག་རེད་ཟེར་ཞུ་ཡ་ཡིན། ད་ག་ནང་བཞིན་རེད། སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ཟེར་ནས་ཉི་མ་ང་རང་ཚོ་བཤད་ཚོད་ཡོད་རེད། མདོ་སྟོད་སྨད་གཉིས་མངའ་རིས་གཙོས་པའི་གི་ད་ས་ཁོངས་ཆེ་ཤོས་གསུམ་དེ་ཨ་ནི་བོད་ཀྱི་ཁོངས་གཏོགས་མ་ཡིན་པ་ལ་ཡ་ཁོ་རང་གིས་བརྩིས་ཡོད་རེད། ད་ག་ནང་བཞིན་རེད། བོད་དེ་རྒྱ་མི་གི་ཆ་ཤས་ཡིན་པ་ལ་ཡ་ཁོས་ངོས་འཛིན་བྱས་ཡོད་རེད། ད་དེ་འདྲ་ཅིག་བྱས་པ་དེ་ལ་ཡ་ཨ་ནི་གནས་ཆུང་ཆོས་སྐྱོང་ཆེན་མོ་གིས་ད་དུང་ཡང་མཛུབ་དཀྲོལ་སྤྲད་ནས་དེ་འདྲ་ཅིག་བྱས་བསྡད་པ་ཡིན་ན་ཨ་ནི་གནས་ཆུང་ཆོས་སྐྱོང་ཆེན་པོ་ལ་ཡ་ཨ་ནི་ང་རང་ཚོ་གིས་མཐོང་སྤྲད་ཡ་ཅིག་ད་དེ་འདྲ་ཞིག་རེད་པས། དེ་ང་རང་ཚོ་བསམ་བློ་བཏང་ཡ་རེད་བ། དངོས་གནས་ཁོ་རང་། སྤྱིར་བཏང་ཁོ་རང་ཆོས་དང་ཆབ་སྲིད་དེ་སྤྲེལ་སྤྲེལ་མ་བཏང་བ་ཡིན་ན་ཡག་པོ་ཡོད་རེད། ཆོས་གང་བྱེད་སོ་སོ་ཡིན། རེད་བ། ཨ་ནི་དགེ་བ་གང་བྱེད་སོ་སོའི་རེད། སྡིག་པ་གང་བྱེད་སོ་སོས་བཤགས་དགོས་རེད། དེ་སོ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 ་སྒང་ལ་ཡ་བཞག་པ་བྱས་ན་ཡག་པོ་ཡོད་རེད། ཆབ་སྲིད་སྒང་ལ་ཆབ་སྲིད་དེ་མར་སྐད་ཆ་བཤད་པ་ཡིན་ན་ཡག་པོ་འདུག་བ། ད་ད་ལྟའི་ཆར་ཡིན་ནའི་ལས་འཛམ་བུ་གླིང་ཡོངས་ཀྱི་ཨ་ནི་ད་ལྟའི་ཧྥ་རན་སི་གི་ཨ་ནི་ང་རང་ཚོ་བོད་པ་དེ་ཚོ་གི་ལས་འགུལ་སྤེལ་སྟངས་དེ་ལ་ཡ་འཛམ་བུ་གླིང་ཡོངས་ཀྱི་མིག་དཔེ་ལྟ་ས་ཅིག་ཆགས་བསྡད་ཡོད་རེད། དེ་ལས་འཛིན་སྐྱོང་སྤེན་པ་ཚེ་རིང་གཙོས་པའི་གི་ཨ་ནི་མི་སྣ་ཁ་ཤས་ཅིག་གིས་འདི་ལ་ཡ་སྐྱོན་བརྗོད་རྫུན་མ་དེ་འདྲ་བྱེད་བསྡད་ཀྱི་འདུག་བ། ད་དེ་འདྲའི་རྐྱང་རྐྱང་ཅིག་བྱས་བསྡད་པ་ཡིན་ན་ཨ་ནི་གནས་ཆུང་ཆེན་མོ་གི་མཛུབ་ཁྲིད་སྤྲད་ཡ་དེ་འདྲ་རེད་འདུག་བས། ད་ག་ནང་བཞིན་རེད། ཆོས་བརྒྱུད་ནང་ལོགས་ལ་ད་རྙོག་དྲ་མེད་ནི་འཇམ་ཚར་རེད། ཆོས་བརྒྱུད་ཁག་ལ་ཡ་ད་ཆོས་བརྒྱུད་ཀྱི་རྙོག་དྲ་བཟོས་འོང་གི་འདུག་བ། ད་ལྟའི་དེ་ལ་ཡ་ཨ་ནི་ང་རང་ཚོ་མི་འབོར་ཞིབ་དཔྱོད་ཡིན་ཟེར་ནས་ཨ་ནི་ཁོ་གི་འདིར་མ་ལ་ཡ་ལས་འགེངས་ཤོག་ཅིག་བཏང་ཡོད་རེད། འགེངས་ཤོག་དེའི་ནང་ལོགས་ལ་ཡིན་ནའི་ལས། ཨ་ནི་ད་ལྟ་རྒྱ་ནག་གིས་བྱས་པ་དང་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་རྒྱ་ནག་ལ་ད་ག་རང་བོད་ནང་ལོགས་ལ་མི་འབོར་ཞིབ་དཔྱོད་བྱེད་ཀྱི་ཡོད་ཟེར་ནས་གཅིག་གཅིག་བྱས་བསྡད་ཡ་དེ། ད་ད་ལྟའི་འདི་ནང་ལ་གཅིག་པ་གཅིག་རྐྱང་རེད། ད་མི་འབོར་ཞིབ་དཔྱོད་བྱེད་ཡ་དེ་ཨ་ནི་རང་བཙན་ལག་དེབ་དེ་ལོ་གཅིག་ལ་ཡ་ག་ཚོད་སྤྲད་ཀྱི་ཡོད་མེད་དེ་འདི་ལས་ལྷག་ག་རེ་ཡོད་རེད། འདི་མ་མི་འབོར་ཞིབ་དཔྱོད་བྱེད་ཀྱི་ཡིན་ཟེར་ལོ་མཐའ་མ་བར་དུ་ལ་ཡ་དངུལ་སོ་སོ་གི་འདིའི་ལོ་གི་རང་བཙན་ལག་དེབ་དེ་འགྱངས་པ་བྱེད་རོགས་བྱེད། ཚང་མ་གི་བཟོ་རོགས་བྱེད། སྦྱང་རོགས་བྱེད། འདི་ལས་ལྷག་ག་རེ་དགོས་རེད་ད། བཟོ་མ་ཐུབ་རྒྱུ་དེ་ཚོ་ལ་ཡ་ཨ་ནི། རང་བཙན་ལག་དེབ་བཟོ་མ་ཐུབ་རྒྱུ་མ་བཟོས་རྒྱུ་དེ་ཚོ་ལ་ཡ་བཟོས་བཅུག་དང་། འདི་ལས་ལྷག་ག་རེ་དགོས་རེད། ད་འདི་ནང་ལོགས་ལ་ཡ་ཆོས་བརྒྱུད་ག་རེ་ཡིན་མིན། ཆོས་ལུགས་ག་རེ་ཡིན་མིན། ནང་གི་ཁ་བྱང་། ད་ལྟའི་སྡོད་གནས། ཨ་ནི་ཅིག་ཁ་བྱང་མང་པོ་ཅིག་རེད་བ། འདི་སྒང་ལ་ཡོང་ཁུངས་ག་རེ་ཡོད་མེད། ལས་ཀ་ག་རེ་བྱེད་མེད། ཕ་མ་ཆོས་བརྒྱུད་ག་རེ་ཡོད་མེད། སོ་སོ་ཆོས་བརྒྱུད་ག་རེ་ཡོད་མེད། ཆོས་བརྒྱུད་ག་རེ་ཡོད་མེད་ག་རེ་ཇུས་གཏོགས་འདུག་ང་ནི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གཙོས་པའི་ཆོས་བརྒྱུད་ཚང་མ་དེ་ཨ་ནི་གཅིག་པ་གཅིག་རྐྱང་ཅིག་བརྩི་གི་ཡོད་དེ། མི་ཤ་ནང་ལོགས་ལ་འདི་ཁྲིད་དགོས་ཡ་ཡོད་མ་རེད། གང་ཡིན་ཟེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ནི་ང་ཚོ་བླུག་གི་ཡོད་མ་རེད་བ། འདི་མེད་འོང་དུས་བླུག་གི་མེད་འོང་དུས་ཆོས་བརྒྱུད་འདི་ནང་ལ་ཁྲིད་དགོས་ཡ་འདི་མི་འདུག་བ། ད་ལྟ་བར་དུ་བཙན་བྱོལ་ནང་ལ་དོན་ཡོད་མ་རེད་བ། དཔེ་མཚོན་ཙམ་ཞུས་པ་ཡིན་ན་ང་དགེ་ལུགས་ཡིན་ན་སྐྱེ་དམན་དེ་བཀའ་བརྒྱུད་ཡིན་ན་ཨ་ནི། ངའི་སྤུ་གུ་དེ་ག་རེ་ཆགས་དགོས་རེད་ད། སྤུ་གུ་འདི་གི་ཨ་ནི་དགའ་རོགས་ཅིག་སླེབས་ཡོང་གི་རེད། འདི་དེ་རྙིང་མ་ཡིན་ན་འདི་ག་རེ་བྱེད་དགོས་ཀྱི་རེད། འདིའི་སྤུ་གུ་འདི་གི་དགའ་རོགས་ཅིག་སླེབས་ཡོང་གི་རེད། འདི་དེ་ས་སྐྱ་བྱས་ན་ཨ་ནི་ག་རེ་བྱེད་དགོས་ཀྱི་རེད། ཨ་ནི་མི་དགོས་ཡ་དེ་འདྲ་རྐྱང་རྐྱང་ཅིག་བྱེད་བསྡད་ཀྱི་འདུག་བ། དེ་འདྲ་རྐྱང་རྐྱང་ཅིག་བྱེད་བསྡད་ཡ་དེ་ལ་ཡ་ཨ་ནི་གནས་ཆུང་ཆོས་སྐྱོང་ཆེན་པོ་གིས་ད་འདི་སྲས་ཀྱི་མཛུབ་ཁྲིད་དེ་གནང་རེད་ཟེར་ན་ཏག་ཏག་ཅིག་བསྡད་ཀྱི་འདུག་Please come up. ཏག་ཏག་ཅིག་བསྡད་ཀྱི་འདུག་ད་ལྟ་ཡིན་ནའི་རེད། ཡི་གེ་དེ་ལ་ཡ་ཨ་ནི། ཕྱི་རྒྱལ་ལ་ཡ་ད་ལྟ་ཨ་རི་ལ་ཡ་སྤྱི་འཐུས་རྣམ་པ་ཚོ་གིས་གྲ་སྒྲིག་ཅིག་གནང་འདུག་དེའི་སྐབས་སུ་ཡིན་ནའི་ལས། ག་རེ་ཟེར་དགོས་རེད། Senator, former Senator DeNinno, མི་མང་please come up. དེ་ཚོ་ལ་ཡ་ལག་རྟགས་ཕུལ་ཡ་དེ་ལ་ཡ་སྐུ་མགྲོན་དེ་ཚོ་ལག་རྟགས་ཕུལ་ཡ་དེ་འདྲ་ཡིན་ནའི་ལས་རྩེད་རྒྱག་དེ་སོ། And then Senator Jacqueline, please come up. དེའི་སྤྱི་འཐུས་ཚོགས་གཙོ་ལ་ཡ་ཕར་ལྷོད་ལྷོད་བྱས་ནས་ཕུལ་བཅུག་མ་སོང་བ། ཕུལ་ན་ག་རེ་ཡོད་རེད། གནང་བཞག་པ་ན་ག་རེ་ཡོད་རེད། འདི་བར་དེ་རྩེད་རྒྱག་གོ་ཚོད་རྒྱག་དགོས་རེད། དང་ཐོག་ཚོགས་གཞོན་དང་ཚོགས་གཞོན་སྒྲོལ་མ་ཚེ་རིང་བོད་རྒྱལ་ལོ་ལབ་མི་ཆོག་ཟེར་ཡ་སོགས་པ་དེ་ཚོ་གིས་ག་འདྲ་བྱས་སོང་། ད་དེ་འདྲའི་བྱས་པ་དེ་རྣམ་པ་རྐྱང་རྐྱང་ཅིག་སྟོན་བསྡད་པ་ཡིན་ན་ཨ་ནི་ད་དུང་ཡིན་ནའི་ལ་མཛུབ་ཁྲིད་དེ་སྤྲད་ཡ་རེད་འདུག་དང་སྤྲད་ཡ་རེད་མི་འདུག་ཟེར་ནས་འདི་ཁྱེད་རང་ཚོ་དགོངས་པ་བཞེས་ཡ་རེད་ཟེར་ཞུ་ཡ་ཡིན། དགྲ་དགའ་གཉེན་སྡུག་གི་སྐད་ཆ་རྐྱང་རྐྱང་བཤད་བསྡད་མཁན་དེ་ཚོ་ལ་ཡ་ཨ་ནི་དེ་འདྲའི་སྲས་ཀྱི་མཛུབ་ཁྲིད་དེ་འདྲ་སྤྲད་བསྡད་ཀྱི་ཡོད་ན། ཨ་ནི་ཚ་ཚ་བ་རེད་ཟེར་ཞུ་ཡ་ཡིན། ད་ཚ་ཚ་བ་རེད་ཟེར་ཞུ་ཡ་ཡིན།